ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་གྱི་ནང་དུ་རྨེའུ་རྒྱལ་པོ་དཔལ་མགོན་འཕྲིན་ལས་རབ་བརྟན་ལགས་སྐུ་འཁྲུངས་ནས་ལོ་100་ཐམ་པ་འཁོར་བའི་དུས་དྲན་དང་བསྟུན། རྒྱལ་པོ་ཁོང་གི་སྐུ་ཚེའི་མཛད་པ་དང་། རྒྱ་ནག་གཞུང་གི་གནོན་ཤུགས་སྣ་ཚོགས་ལ་གདོང་ལེན་ག་རེ་བྱས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་ལ་བགྲོ་གླེང་ཞུ་བར་ང་རང་ཚོས་ཐོག་མར་རྨེའུ་རྒྱལ་པོ་གི་སྲས་མོ་དང་བོད་མི་མང་སྤྱི་འཐུས་ཟུར་པ་མགོན་པོ་མཚོ་ལགས་བཞུགས་སྒར་རྡ་རམ་ས་ལ་ནས་དེ་རིང་གི་ལས་རིམ་འདི་གདན་འདྲེན་ཞུས་ཡོད། ཨ་ཆེན་མགོན་པོ་མཚོ་ལགས་དེ་རིང་གི་ལས་རིམ་འདི་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དང་པོ་དེ་ད་ཚེས་པ་5་གི་ཉི་མ་དེ་ད་ཀིརྟི་བྱེས་པ་གྲྭ་ཚང་གི་ནང་དུ་ད་རྨེའུ་རྒྱལ་པོ་ཁོང་སྐུ་འཁྲུངས་ནས་ལོ་100་ཐམ་པ་འཁོར་ནོ་གི་མཛད་སྒོ་རྒྱ་ཆེན་རྒྱས་པ་ཞིག་ཚོགས་སོང་། དེ་གི་སྐབས་དེ་ལ་ཨ་ཆེན་མགོན་པོ་མཚོ་ལ་སེམས་ཚོར་ག་རེ་ཞིག་བྱུང་ཡོད་ན། ལགས་སོ། ང་ལ་དེ་དགའ་སྐྱོ་གཉིས་ཀའི་ཐོག་ནས་ཚོར་བ་བྱུང་སོང་། དགའ་སྐྱོ་དེ་ག་རེ་ཟེར་ན། དུས་ཚོད་ཁྱད་པར་ཅན་གྱི་དགའ་ལྡན་ལྔ་མཆོད་ཀྱི་ཉིན་མོ་དེ་ཡིན་ཙང་སྐྱབས་མགོན་ཀིརྟི་རིན་པོ་ཆེ་དབུས་ཡིན་ནས་ད་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བླ་སྤྲུལ་དགེ་འདུན་རྣམ་པ་ཚོ་འཚོགས་ནས་ད་དེ་དག་དེ་སྐུ་མོ་དེ་ཡབ་དམ་པ་སྐུ་འཁྲུངས་ནས་ལོ་100་ཐམ་པ་འཁོར་བའི་དུས་ཆེན་དེ་དག་དུས་དྲན་དང་འབྲེལ་བའི་མཆོད་འབུལ་སྨོན་ལམ་ཅིག་གནང་སོང་། དེ་གི་དེའི་ཐོག་ནས་དེ་གི་ད་ངར་གི་ཡིན་ཙང་དངོས་གནས་དྲང་གནས་བླ་མ་གྲྭ་ཚང་དང་ཀུན་གཟིགས་སྐུ་འབུམ་ཡིན་ཙང་ཐལ་མོ་སྦྱར་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དུས་འཛོམས་འདིའི་ཐོག་ལྷག་པར་དུ་ཡིན་ཙང་དུས་འཛོམས་འདིའི་ཐོག་ཡིན་ན་དཔལ་ལྡན་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ནས་ད་གལ་ཆེ་ཞིག་ཏུ་བརྩིས་ནས་དེ་ལ་ཆིབས་བསྒྱུར་གནང་རྒྱུ་དེ་ལ་དངོས་གནས་ཤིན་ཏུ་དངོས་གནས་སོ་སོ་ཡིན་ཙང་ད་སྙིང་ཐག་པ་དེ་བཀའ་དྲིན་ཆེ་ཞུ་གི་ཡོད་ལ། ད་ག་དེ་ད་སྐྱོ་ཚོད་ག་རེ་རེད་ཟེར་ན་ངར་གི་ད་དེའི་དུས་ཚོད་དེ་དེའི་ཐོག་ནས་ཕ་དམ་པ་དཔེ་དེ་དངོས་གནས་དྲང་གནས་ཡང་འགྱོ་ཟེར་དྲན་སོང་། ཁོ་རང་འདི་ཚོ་གི་དངོས་གནས་ད་ང་ཚོ་བོད་ཀྱི་དུས་ངན་པའི་ཐོག་ཡིན་ཙང་ཁུར་གི་ཡང་ད་བོད་སྤྱི་བའི་དོན་དག་ཡིན་ན་ཁུར་གི་རང་སྲོག་ད་བློས་བཏང་རྒྱུ་དེ་ད་ཚབས་སྐྱོ་བོ་གི་གནས་ཚུལ་བྱུང་ཡོད་རེད། ཡིན་ན་དེ་རིང་ད་ཀིརྟི་རིན་པོ་ཆེ་སྐྱབས་རྗེ་ཀིརྟི་རིན་པོ་ཆེ་གཙོ་ཡིན་ན་ང་ཚོ་ཁོང་ལོ་100་ཐམ་པ་འཁོར་ནས་དུས་ཆེན་དེ་དེ་འདྲ་གི་སྨོན་ལམ་ཅིག་ཚོགས་འདུ་དང་དངོས་གནས་སོ་སོ་ཡིན་ཙང་གི་ཡང་ཐུགས་རྗེ་ཆེ། ད་སོ་སོ་ད་སྐྱོ་བའི་ནང་ནས་ཡང་དགའ་བོ་བྱུང་སོང་ལགས། ལགས་སོ། ཨ་ཆེན་མགོན་པོ་མཚོ་ལགས། ད་འདི་འདྲ་ཅིག་ནས་ཡབ་དམ་པ་ཁོང་ཕྱིར་དྲན་བྱེད་པའི་སྐབས་སུ་ད་ཅིག་ཡབ་དམ་པ་གི་ནམ་རྒྱུན་ཁྱོད་ཅིག་བསླབ་བྱ་ག་རེ་ག་རེ་བརྒྱབ་ཡ་དེ་ཚོ་ཡིད་ལ་འཁོར་ཡོང་གི་འདུག་ལགས་སོ། ད་ཡབ་དམ་པ་དང་དེ་ད་ག་རེ་ཟེར་ན་དེ་ཡབ་དམ་པ་ཡིན་ད་དེ་ཚོགས་འདུ་དེའི་ཐོག་ནས་ཡིན་ཙང་གི་ཁུར་གི་ད་ཐ་མ་དེ་ང་གཉིས་ཀ་དངོས་གནས་དྲང་ནས་དེ་1966་ལོ་ནས་ད་ང་ཚོ་ཐ་མ་དེ་མཇལ་རྒྱུ་དེའི་སྐབས་རེད། ཡིན་ན་ར་ནམ་ཡང་ཡིན་ན་ཡབ་དམ་པ་ཡིན་ན་ཁོ་རང་གི་ང་ཚོ་ལ་བསླབ་བྱ་དཔེ་ཡག་མང་པོ་རྒྱག་གི་རེད། ནམ་ཡིན་ན་ང་ཚོ་ཡིན་ཙང་གི་སོ་སོ་མ་ཡིན་ན་ནང་ནས་ཡིན་ན་ཟིག་ཞོགས་ཁ་ད་དགོང་དག་ད་དེ་རིགས་དེ་པ་ལགས་གི་བསླབ་བྱ་བརྒྱབ་ནས་དུས་ཚོད་ཟིག་རེད། དེ་དུས་ཡིན་ཙང་གི་ཁོང་གི་ང་ཚོ་ད་མྱི་གི་འགྲོ་སྟངས་མི་ལ་བརྩི་བཀུར་ཡེད་སྟངས་ལྷག་པར་དུ་བླ་མ་གྲྭ་ཚང་ད་བརྩི་སྟངས། ད་དེ་གི་ཆོས་ད་ཆོས་ཡ་དད་ཁོ་རང་ཡིན་ཙང་གི་ཆོས་ཡ་དད་པ་དཔེ་ཆེན་པོ་ཡོད་རེད། དེ་གི་ཡིན་ཙང་ང་ཚོ་ར་དེའི་ཐོག་ནས་བསླབ་བྱ་དཔེ་མང་པོ་རྒྱག་གི་རེད་ལ། འདི་ལགས་སོ། ན་ཨ་ཆེན་མགོན་པོ་མཚོ་ལགས། ད་རྨེའུ་རྒྱལ་པོ་ཁོང་ད་ཅིག་ཆབ་འབངས་ལ་བྱམས་བརྩེ་གི་སྐྱོང་མཁན་ཞིག་ཡིན་པ་གི་དེ་འདྲ་གི་སྐད་གྲགས་ཡོད། དེ་འདྲ་ཡིན་ཙང་ཅིག་ནམ་རྒྱུན་ཡང་ཅིག་ས་གནས་གི་མང་ཚོགས་གི་བདེ་སྡུག་དང་ད་སྤྱི་གི་བཤད་ན་ཅིག་བོད་སྤྱི་གི་གནས་ཚུལ་གི་ཐད་ནས་ཡང་ནམ་རྒྱུན་ཅིག་བཀའ་སློབ་གནང་ཡ་དེ་འདྲ་ག་རེ་དྲན་གི་འདུག་པ་ལགས་ཡིན་ན་ད་ཁོང་ཡིན་ན་སོ་སོ་མི་སེར་དང་ཀུན་གཟིགས་སྐུ་འབུམ་དཔེ་ཁོ་རང་གི་གཅེས་སྐྱོང་བྱེད་གི་རེད། ད་གི་ཁོ་རང་གི་ཆེད་དུ་ང་ཚོ་ད་རྔ་བ་མི་མང་ཡིན་ན་ར་ཁོ་ལ་དཔེ་དགའ་བོ་བྱེད་གི་རེད། ད་གི་ཁུར་གི་ཡིན་ཙང་གི་ད་སྙིང་ཐག་པ་སོ་སོ་མི་སེར་དང་ཀུན་གཟིགས་སྐུ་འབུམ་ཆེད་དུ་ཁུར་གི་རེད། ད་དཔེ་དེ་ད་དེ་ཡག་པོ་གནང་ནས་ཁོང་ཚོ་ལ་དཔེ་དེ་དེ་བཤད་ཚར་ནས། དེ་འདྲ་བྱེད་གི་རེད་ལགས། རེད་ལགས་སོ། ད་ཨ་ཆེན་མགོན་པོ་མཚོ་ལགས་འདི་ད་1958་གི་ལོ་རེད། ད་ཨ་ཆེན་མགོན་པོ་མཚོ་ལོ་7་ཡིན་པའི་སྐབས་དེ་ལ་ད་རྒྱ་ནག་གཞུང་གིས་ཁྱོད་རང་ཚོ་ནང་མི་ཚང་མ་བཙན་ཁྲིད་བྱས་འདུག་བ། ག་བ་ག་བ་ཞིག་ལ་ཁྲིད་སོང་ནས་ག་བ་ག་བ་ཞིག་ལ་གོ་སྒྲིག་བྱས་སོང་། 1958་ལོ་རེད། 58་ལོ་ཡིན་ཙི་གི་ཐོག་དང་པོ་ད་ང་ཚོ་དེ་ ང་ཨ་མ་དང་ང་ཚོ་ཨ་ཞང་གཅིག་གྲོངས་པ་རེད། དེ་དུས་དེ་ལྟ་ན་སོང་ནི་དེའི་སྔོན་ན་ང་ཚོ་དེ་སྔ་བ་ནས་བཅོས་བསྒྱུར་དང་དེ་ཚོ་འགོ་བཙུགས་གོ་མ་རེད། དེ་ནས་ཕྱིར་ར་ཐོན་ནི་དེའི་དགོང་ཟླ་ཡིན་ཙི་གི་ད་ནང་ང་ཐོན་བཞག་འདུག་ཨ་ཕ་ཡར་རྫོང་ཐོག་འགྲོ་བཞག་འདུག་ང་ཚོ་ཡིན་ཙི་གི་ད་དེའི་ཕྱི་ནས་ཡིན་ན་ཅ་ལག་དང་ཀུན་སུ་ཀུན་པོ་བསྡུ་གསོག་ཡིན་ནི། ད་གི་ད་དེ་མོ་ཊ་ཟིག་གི་ནང་ང་མར་ར་ཁྲིན་ཏུའུ་འགྲོ་ཡ་རེད། ཨ་མ་དང་ང་དང་ང་ཨ་ཅེ་ཡོད་རེད། ང་ཨ་ནེ་ཡོད་རེད། ང་ཆ་ག་ད་ཁྲིན་ཏུའུ་སོང་བ་རེད། ཁྲིན་ཏུའུ་སོང་ནི་ད་གི་ཨ་ཕ་ནི་རྫོང་ཐོག་ཡོད་རེད། མར་ར་འགྲོ་ཡོད་མ་རེད། ད་གི་ཡིན་ཙི་གི་ད་ཁྲིན་ཏུའུ་ཐོན་ནི་ད་ཨ་ཅེ་ཁོང་ཆ་ག་སློབ་གྲྭ་འགྲོ་སོང་། ང་ཡིན་ན་ད་ཨ་མ་གི་དཔེ་སེམས་སྡུག་ཆེན་པོ་ཅིག་ཡིན་འདུག་པཱ་ལགས་ད་ཡིན་ན་ཡོད་ནོ་གི་ག་འདྲ་བྱུང་། ད་གི་ང་ཨ་མའི་རྩ་བཞག་སོང་། དེ་ཡིན་ན་ད་ལོ་གཉིས་གི་འཕྲོ་ནས་ཡིན་ཙི་གི་ཨ་ཕ་མར་ར་ཁྲིན་ཏུའུ་ཐོན་ཐལ། ཐོན་དུས་ཨ་ཕ་དང་སྔོན་མ་ལས་མ་འདྲ་ནས་དཔེ་དེ་ཆི་ཟིག་གོ་ནོར་གོ་ད། ཁང་པ་ནང་ནས་སྒེའུ་ཁུང་ད་ཡོད་ར་ཀུན་པོ་བརྒྱབ་ནི་ཁིར་ག་དེ་དཔེ་ད་དེ་གི་མྱི་ལ་སྐད་ཆ་མ་བཤད་ནི་ཁིར་ག་ཁ་རང་ཁ་རང་དེ་ཁང་པའི་ནང་བསྡད་ནི་དེ་གི་ལག་ཕྲེང་ང་ཡོད་རེད། ད་ཕུ་རུང་ནང་བཞག་ནི་དེ་གི་ཁ་འདོན་ཡིན་ནི་ཁིར་ག་འདུག་འདུག་རྒྱུ་རེད། དེ་མི་ཟེར་ལོག་སོང་བ་གི་དེ་རྫི་རུ་རྫ་ནི་ཁོང་ཚོ་ཡིན་ན་དེ་ག་རེ་སྨན་པ་གི་རྫི་ན་དབང་རྩ་ག་རེ། ཉམས་རྒྱུད་ཟེར་རྒྱུ་དེ། 神经衰弱 ཟེར་རྒྱུ་ལ་རྒྱ་སྐད་ཐོག་ནས་ཡིན་ན། རེད། དབང་རྩ་ཉམས་ཚོད་དེའི་ན་ཚ་དེ། དེའི་ན་ཚ་དེ་ན་འདུག་དེ་བཞག་འདུག་ཟ་ནས་ཡང་ད་ཡང་སྨན་བཅོས་ཡིན་དེ་ནི་དེ་ཟིག་དྲག་འདུག་དེ་རེད་ལགས། ལགས་སོ། ད་ཨ་ཆེན་མགོན་པོ་སོ་ལགས། དེ་ནས་ད་ཁྱོད་རང་ནས་སློབ་གྲྭ་རིམ་པ་ཕྱིན་པ་རེད། དམིགས་བསལ་གྱི་ད་པེ་ཅིན་ན་སློབ་གྲྭ་ཕྱིན་འདུག་དེ་ནས་1966གི་ལོ་རེད་འདུག 1966གི་ལོ་དེ་ཁྱོད་པེ་ཅིན་ན་ཡོད་དུས་ད་ཁྱོད་ཡང་ཅིག་ཡང་རྒྱ་ནག་གི་ད་ག་རེ་དམར་སྲུང་དམག་གི་ཅིག་ད་འཐབ་རྩོད་བྱ་ས་གི་ལྟེ་བ་ཞིག་ནས་དེ་འདྲ་ཅིག་ནས་སྐབས་དེ་ལ་ད་ཕ་མ་གཉིས་གྲོངས་ཡ་གི་གནས་ཚུལ་དེ་གོ་འདུག་བ། དེ་ཅིག་ག་འདྲ་ཅིག་ནས་ཅིག་ཧ་གོ་སོང་། ལགས་སོ། 69ལོ་ཟླ་བ་བདུན་པའི་ནང་ཡིན་ཙི་གི་ད་ང་ཚོ་དེ་དུས་པེ་ཅིན། ང་དེ་དུས་པེ་ཅིན་སློབ་གྲྭ་ནས་ཡོད་རེད། དེ་པེ་ཅིན་མི་རིགས་སློབ་གྲྭ་གི་དེ་ག་རེ་འབྲིང་རིམ་སློབ་གྲྭའི་ནང་ཡོད་རེད། དེ་ཡི་ཇག་ཏུ་ཟླ་བ་བདུན་པའི་ནང་ནས་ད་རིག་གནས་གསར་བརྗེ་འདྲ་བོ་ད་གར་ས་ཡིན་ད་ཡི་གེ་སྦྱར་ནི་འདྲ་བོ་དེ་འདྲ་འགོ་བཙུགས་སོང་། དེ་ཡི་ཇག་ཏུ་ད་གི་གནས་སྐབས་ཀྱི་དེ་དུས་ཟླ་བདུན་པའི་ནང་རེད། ཆུ་ཀྲི་ཟེར་ཕ་ནང་ང་འགྲོ་ཐུབ་སོང་། ཆུ་ཀྲི་ཟེར་ནང་ང་འགྲོ་བཞག་དུས་སྔ་མ་ཨ་ཕ་ད་ཁེ་རེ་ནས་འདུག་རྒྱུ། ཨ་ཕའི་དེ་སྔ་མ་དང་མ་འདྲ་ནས་སེམས་དེ་ཟིག་གུ་ཡངས་ནས་འགྲོ་ནི་འདྲ་བོ། ད་ག་རེ་ང་ཚོ་ད་སྐམ་པོ་དེ་འཁྱམ་པོ་ལྷག་ཁ་དཔེ་དེ་འཁྱམ་པོ་བྱེད་ནི་འདྲ་བོ། དེ་འདྲ་ཟིག་ད་ནམ་རྒྱུན་ཡིན་ན་ཨ་ཕ་གི་ང་ཚོ་ལ་དཔེ་དེ་ཟིག་བཙན་པོ་ཡོད་རེད། ལྷག་པར་དུ་སློབ་སྦྱོང་གི་ཐོག་ནས་ཡིན་ན་ད་སྤྱོད་པ་གི་ཐོག་ནས་ཡིན་ན་དཔེ་བཙན་པོ་ཡོད་རེད། དེ་གི་ང་ཚོ་ཨ་ཕ་སྐྲག་ག་སྐྲག་གི་རེད། ད་དགའ་དགའ་གི་རེད། ཡིན་ན་ར་དེ་དེ་དུས་འགྲོ་དུས་ཨ་ཕ་མ་འདྲ་ནི་ཟིག་ཆགས་འདུག་དེ་བཞག་དུས་ད་ང་ཚོ་དེའི་ལོ་དེ་གི་དེའི་ཟླ་བདུན་པ་གི་དེའི་ལོ་དེ་ཡིན་ཙི་གི་དེའི་དབྱར་ཁའི་ཆུ་ཆེན་འདྲ་བོ་དེ་དཔེ་སྐྱིད་པོ་བྱུང་། ཨ་ཕ་ཁོ་རང་གི་གུ་ཡངས་མོ་ཆགས་སོང་། དེ་གི་ང་ཚོ་ར་མཉམ་དུ་ནམ་ཡང་ན་ད་ཕྱི་ལོགས་འགྲོ་ན་ད་དེའི་བཞག་དུས་དེ་གི་དེའི་རྗེས་ནས་ད་ཟླ་བརྒྱད་པའི་ནང་རེད། བརྒྱད་པའི་ནང་ང་ད་ང་ཚོ་དཔེ་དེ་སྐྱིད་པོ་ཡིན་ནི་བསྡད་བསྡད་ནི་སྒང་ང་སློབ་གྲྭ་གི་མ་རེད། དེ་ཡི་གེ་སླེབས་སོང་། མགྱོགས་པོ་སློབ་གྲྭ་ཡར་ཡོང་དགོས་རེད་ཟེར་སོང་། དེ་གི་མགྱོགས་པོ་ཡོང་མ་ཡོང་ན་སློབ་གྲྭའི་ད་དེ་ག་རེ་རིག་གནས་གསར་བརྗེ་གི་དེ་སྐམ་པོ་འགོ་བཙུགས་སོང་ཟེར། དེ་གི་ཤོག་ཟེར་བཞག་དེ་ཡི་བཞག་དུས་ངར་གི་ཡར་བསྡུ་གསོག་ཚབ་ཚབ་ཟིག་ཡིས། དེ་ནས་ཨ་ཕ་མ་ག་ད་དེ་ག་རེ། དེ་ང་ཚོ་རི་ལི་གི་དེ་ག་རེ་火车འདི་ཟེར་གོ་རེ་མེ་འཁོར་ཡོད་ས་གི་དེ་ང་ཚོ་སྐྱ། དེ་ག་ཨ་ཕའི་ར་ད་ཟེར་དེ་རང་ང་ཚོ་གང་གོ་ད་སྙིགས་ཆུ་མ་ཤོར་ཞི་མོ་ཡ་རེ་འགྲོ་དགོས་ནི་རེད། དེ་དུས་ར་ངར་གི་བསམ་ཡིན་ཟེར་ད་རྗེས་མ་དང་ཕྱིར་ཡོང་ཐུབ་གི་རེད་བསམ་ཡོད་རེད། ཐུབ་ནི་ད་ཨ་ཕ་མ་སོ་ཨ་ཆེ་ད་དེ་རིགས་དེ་ཀུན་སུ་ཀུན་པོ་ད་ང་སྐྱ་སོང་། སྐྱ་ནི་དེ་གི་སོང་ནི་ད་ཐ་མ་དེ་ད་ལྟ་ཡིན་ཙི་གི 1966ལོ་ཟླ་བརྒྱད་པའི་ཚེས་12གི་ཉིན་རེད། དེ་ཡིན་ཙི་ངར་གི་མི་ཚེ་གི་ནང་ན་བསྡད་རྒྱུ་མེད་ནི་དུས་ཚོད་ཟིག་རེད། དེ་ནས་བཟུང་ཡིན་ཙི་གི་ཕ་མ་གཉིས་ཀ་ད་ང་ཚོ་གང་པོ་ཁ་བྲིས་ནི་དེ་གི་ང་ཚོ་ཅིག་ཐུག་ཡོད་མ་རེད། དེ་ཐ་མ་དེ་ང་ཚོ་དེ་ཐུག་དུས་དེའི་དུས་ཚོད་དེ་རེད་ལ། ལགས་སོ། ད་ ད་ཨ་ཆེན་མགོན་པོ་མཚོ་ལགས། དེ་ནས་ད་སྐབས་ལས་མང་པོ་ཞིག་བྱུང་བ་རེད། དེ་ནས་ད་རུང་མུ་མཐུད་དུ་ད་ཁྱོད་རང་ཚོ་ནང་མི་ཚང་མ་ཤིན་ཅང་ང་ལས་ཀ་བཏང་ཡ་ལ་སོགས་པ་ཅིག་ད་སྐབས་ལས་མང་པོ་སྦྱར་བ་རེད། ཡིན་ན་དེ་གི་རྗེས་ནས་ཡང་ཅིག་སྲིད་ཇུས་གུ་ཡངས་པོ་འདྲ་བོ་ཆགས་ནས་ཅིག་གི་84་གི་ལོ་གཞི་ནས་ཕྱིར་ར་ཕ་ཡུལ་ལ་ཅིག་བཏང་འདུག་བ། དེ་དུས་ཡང་ཅིག་སོ་སོའི་རྒྱལ་ཁང་དེ་ཚོ་མཐོང་བའི་སྐབས་སུ་སེམས་ཚོར་ག་རེ་ཅིག་བྱུང་ཡོད་ན། དེ་རེད། དེ་གི་ད་ལྟ་ངི་དེ་གི་ད་ལྟ་ཁྱེད་ཀྱི་གསུང་རྒྱུ་ད་ག་རང་རེད། ཨ་ཕ་ཨ་མ་གཉིས་ཀས་གྲོངས་རྒྱུ་ག་དུས་གོ་ནི་རེད་ཟེར་ན། ཁོང་རྣམ་པ་གཉིས་ཀ་ཡིན་ན་1966་ལོ་གི་ཟླ་10་པའི་ནང་གི་ཨ་མ་ཚེས་15་ད་ཟེར་ནི་རེད། ཨ་ཕ་ཚེས་17་ཉིན་ཀ་ད་རང་སྲོག་ད་བློས་བཏང་ནི་ད་ཁྱེད་རང་ཆུང་ཆུང་རེད། དེ་བཞག་དུས་ང་ག་དུས་གོ་ནི་རེད་ཟེར་ན། ང་1967་ལོ་ཟླ་དང་པོའི་ནང་ང་རང་སྐྱོང་ཁུལ་གི་སྤུ་གུ་15་ཟིག་པེ་ཅིང་ད་ང་ཚོ་དེ་པེ་ཅིང་དེ་སློབ་གྲྭ་ནང་སླེབས་སོང་། དེ་དུས་ང་གི་དེ་བསམ་སོང་། ད་ཁོང་ཚོ་དེ་ཕ་ཡུལ་གཅིག་པ་རེད་ཅམ་པོ་བསམ་ནས་ད་རྫ་ནས་བཤད་དུས་ཁོང་ཚོ་ང་མ་རེད་ཁྱིམ་ནས་འགྲོ། དེ་ཆ་ག་ཐོན་ནི་ད་དེ་གི་སློབ་གྲྭ་གི་ནང་ནས་ང་འདི་ད་སོག་པོ་གི་ཞི་མོ་ཟིག་གི་ང་ལྐོག་ག་ང་ཁྱེར་བསྡད་ནི་ད་ས་ཆ་ཟིག་ཁུ་ཅོ་ཟིག་གི་ནང་ད་མི་མི་འགྲོ་ང་ཟིག་ལ་ཁྱོད་ཨ་ཕ་མ་གཉིས་ཀ་གྲོངས་སོང་ཟེར། དེ་དུས་དཔེ་དེ་ད་ཡིད་ཆེས་གི་མ་རེད། དེ་བཞག་དུས་ངུ་བཞག་ནི་ད་ངུ་ཉན་གི་མ་རེད། གསར་བརྗེ་ངོ་ལོག་ག་རེད། ངུ་ཉན་གི་མ་རེད། ཁྱེད་ཀྱི་དེ་ཟེར་ནི་དེ་དུས་ད་ག་རེ་སོ་སོ་ཧ་མ་ཤེས་ན་ར་ངུ་མི་ཆོག་ནི་དུས་ཚོད་ཟིག་རེད། དེ་ཡིན་ན་ར་དེ་རྗེས་ནས་ད་རིམ་པ་ཡིན་ད་མ་རེད། ད་ང་བ་ཚོ་ཟེར་ང་ཆི་སྐད་ཅིག་མ་སོང་སློབ་གྲྭ་གི། དེ་བཞག་ནོ་ད་དེ་རྗེས་ནས་ད་སོ་སོ་ཡིན་ཙི་གི་ད་ག་རེ་མི་ནག་གི་སྤུ་གུ་ཟིག་ཆགས་བསྡད་ཡོད་རེད། དེ་མི་ཟིག་རེད་ལགས། ལགས་སོ། དེ་གི་རྫ་ནས་ང་ཚོ་ད་མི་ནག་གི་སྤུ་གུ་ཟིག་ད་ཤིན་ཅང་ང་སྐྱ་རེད། ཤིན་ཅང་ང་ཆི་རེད་ཟེར་ན་རུས་པ་ནག་པོ་རུས་པ་དཀར་པོ་བསྒྱུར་དགོས་ཟེར་ནས་ཤིན་ཅང་ང་སྐྱ་རེད། ཤིན་ཅང་ང་ཡིན་ཙི་གི་བོད་པ་མེད་ས་གི་ས་ཆ་ཟིག་སྐྱ་རེད། བོད་པ་མེད་ས་སྐྱ་ན་ཁོ་ཚོ་ཟེར་ན་བོད་པ་གི་ས་ཆ་སྐྱ་ན་ཁོ་ཚོ་ཡང་མི་རིགས་སོ་སོ་མི་སེར་གི་དེ་ཆ་གི་སྐྱོར་གི་རེད་ཟེར་ན་དེ་དུས་ཡང་ཁོང་ཚོ་ག་རེ་སྲིད་ཇུས་ངན་པ་ཟིག་ཡོད་རེད། དེ་གི་ཤིན་ཅང་ང་སྐྱ་ན་དེ་གི་ཤིན་ཅང་ནས་ད་འདུག་ཟེར་རུང་ད་ཆི་ཟེར་སྣ་ཁ་སྣ་ཚོགས་ཟིག་ད་ངོ་ཡོང་བ་རེད། རེད། དེ་ག་ཧ་མ་གཉིས་ཀ་ར་ཐུག་མ་རེད། དེ་མི་ཟིག་ཡིན་ན་ད་ཤིན་ཅང་ལོ་15་བར་དུ་ཤིན་ཅང་ང་བསྡད་བཞག་རེད་ལ། རེད། རྒྱལ་ཁང་གི་ད་རྒྱལ་ཁང་84་གི་ལོ་རྒྱལ་ཁང་ང་ཕྱིར་ཕ་ཡུལ་ལ་ཕྱིན་པའི་ཚོར་བ་ཅིག་གསུངས་ན། ལགས་སོ། 83་ལོ་རེད་ལ། 83་ལོ་དེ་ང་དེ་རིན་པོ་ཆེ་ཕེབས་ཐལ་ཟེར་ང་ཅག་སོང་བ་རེད། དེའི་ལོ་རིན་པོ་ཆེ་ཕེབས་ཡོད་མ་རེད། ཡིན་ན་ར་ད་སྔ་བ་སླེབས་མ་ཁ་ངའི་སྤུ་གུ་པཱ་ལགས་དེ་ཟེར། ད་དེའི་ལུང་བ་དེ་བརྒྱུད་བཞག་དུས་ང་ཚོའི་ཁང་པ་རིག་གི་རེད་ཟེར། ལུང་པ་དེ་བརྒྱུད་ནི་ཟིག་ལྟ་དུས་ང་ཚོའི་ཁང་པ་དེ་ད་དངོས་གནས་སྐྱ་ཤིར་ཤིར་ཡག་ནི་ཁང་གཅིག་གཅིག་ག་མི་འདུག་སྟོང་པ་སྟོང་རྐྱང་ཡིན་བཞག་འདུག་ད་གི་ང་ད་གི་སེམས་གི་ནང་ད་དངོས་གནས་དྲང་ནས་སྔོན་མ་ང་ཚོ་འགྲོ་དུས་སྐབས་སུ་དཔེ་དེ་ད་ཁང་པ་ཟེར་ན་དེ་འདྲའི་ག་རེ་རྫིག་པོ་འདྲ་བོ་ཡོད་རེད། ད་དེ་འདྲའི་ཟིག་བྱུང་ནས་བསམ་དུས་ང་ར་ག་དེ་མ་ཐག་ག་རེ་ཅི་ད་སྤྲིན་པ་འདྲ་བོ་འཐོར་སོང་དངོས་གནས། དེ་བཞག་ན་ད་གི་སེམས་པ་དཔེ་སྐྱོ་སོང་། དེ་མི་ཟིག་རེད་ལ། ལགས་སོ། ལགས་སོ། དེ་རྗེས་ནས་ད་84་ལོ་རིན་པོ་ཆེ་ཕེབས་ནས་ད་དེ་ག་ང་ཚོ་དེ་ཟིག་སྐྲག་ག་རེད་ལ། ལགས་སོ། ད་ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་རྨེའུ་རྒྱལ་པོ་གི་སྲས་མོ་དང་བོད་མི་མང་སྤྱི་འཐུས་ཟུར་པ་ཨ་ཆེན་མགོན་པོ་མཚོ་ལགས་ཡིན། ཨ་ཆེན་མགོན་པོ་མཚོ་ལགས་གཅིག་89་གི་ལོ་ད་རྒྱ་གར་དུ་སླེབས་ནས་དེ་ནས་བོད་མི་མང་གི་ཐད་ཀའི་སྤྱི་འཐུས་ཆགས་པ་དང་། དེ་ནས་ཡང་རིམ་བཞིན་སྤྱི་འཐུས་ལ་ད་ཡིན་ནའི་བྱུང་ནས་ད་ལྟ་འདྲ་ན་ཡང་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་སྒྲིག་འཛུགས་ཀྱི་ནང་དུ་ད་ལས་ཀ་སྒྲུབ་བཞིན་པའི་དེ་འདྲ་གི་མི་སྣ་ཞིག་དེ་རིང་ང་རང་ཚོ་གི་ཀུན་གླེང་གི་ལས་རིམ་འདི་ཕེབས་པར་ཐུགས་རྗེ་ཆེ་ཞུ་ནས། ཨ་ཆེན་མགོན་པོ་མཚོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལགས། སོ། ད་ཆ་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་ལེ་ཚན་ཁག་ལག་འཁྱེར་འཕྲུལ་ཆས་Android དང་iPhone་སོགས་པའི་ཁ་པར་དང་Kindle དང་iPad་སོགས་པའི་ལག་ཐོག་གི་སྟབས་བདེའི་རིག་མཛོད་འཕྲུལ་འཁོར་ཐོག་གསན་གཟིགས་གནང་རྒྱུ་ཡོད་པ་མ་ཚད། འབྲེལ་མཐུད་དྲ་རྒྱ་Facebook་དང་Twitter། WordPress། Google Plus་སོགས་ཐོག་གསན་གཟིགས་གནང་རྒྱུ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། ཐད་གཞིའི་གནད་དོན་འདྲ་མིན་ལ་གླེང་བའི་དཔྱད་ཞིབ་ཀྱི་ལས་རིམ་བཅས་ཡོད། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། ཆེད་ལས་སྣ་ཚོགས་ནང་ཡོད་པའི་བོད་མི་ཁྱད་པར་ཅན་ཚོའི་ཡིད་དབང་འཕྲོག་པའི་ལོ་རྒྱུས་དང་ཉམས་མྱོང་ངོ་སྤྲོད་ཞུས་པའི་དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། གལ་སྲིད་རྣམ་པ་ཚོས་གསར་འགྱུར་གལ་ཆེན་དེ་འདྲ་ང་ཚོའི་རྒྱ་ཆེའི་ལས་རིམ་གསན་མཁན་རྣམ་པ་ཚོ་དང་མཉམ་དུ་གླེང་མོལ་གནང་འདོད་ཡོད་ཚེ། ང་ཚོའི་དྲ་རྒྱའི་འབྲེལ་གཏུག་ཤོག་ལྷེ་ཐོག་ལ་ཕེབས་རོགས་གནང་། ཡང་ཁྱེད་རྣམས་ཀྱིས་བརྙན་པར་བསྐུར་རྒྱུ་ཡོད་ན། དྲ་ངོས་ཀྱི་ཐོག་ཡོད་པའི་བརྙན་པར་གང་ཞིག་ལ་བསྣུན་རྗེས། བཀོལ་སྤྱོད་པའི་འབྱོར་ཡུལ་ཞེས་པ་དེ་བདམས་ནས། དེར་མདའ་བསྣུན་ཏེ། ཁྱེད་རྣམས་ཀྱི་བརྙན་པར་ང་ཚོར་བསྐུར་ཆོག་གི་རེད། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ལེགས་པར་ཐུགས་རྒྱུས་ཡོང་བའི་སླད་ཕེབས་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། རྣམ་པ་ཚོས་དུས་རྟག་ཏུ་གསན་གཟིགས་གནང་རོགས་གནང་། ད་ཆ་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། དེ་བཞིན་གནད་དོན་འདྲ་མིན་ལ་གླེང་བའི་དཔྱད་ཞིབ་ཀྱི་ལས་རིམ་བཅས་ཡོད། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ད་ལྟ་ང་ཚོས་བཞུགས་སྒར་རྡ་རམ་ས་ལ་ནས་རེ་མདོ་སེང་གེ་ལགས་གདན་འདྲེན་བྱས་ཏེ། རྨེའུ་རྒྱལ་པོ་འཕྲིན་ལས་རབ་བརྟན་ལགས་ཀྱི་སྐུ་ཚེའི་ལོ་རྒྱུས་ཀྱི་ཐད་ནས་མུ་མཐུད་དུ་བགྲོ་གླེང་ཞུ་གི་ཡིན། རེ་མདོ་སེང་གེ་ལགས་ནི་ད་ཀིརྟི་བྱེས་པ་གྲྭ་ཚང་གི་ཆེས་མཐོ་བའི་བོད་ཀྱི་རིག་གནས་སློབ་གཉེར་ཁང་གི་ཉམས་ཞིབ་པ་དང་། དེ་ནས་རྨེའུ་རྒྱལ་པོ་ད་དཔལ་མགོན་འཕྲིན་ལས་རབ་བརྟན་གྱི་སྐུ་ཚེའི་ལོ་རྒྱུས་ཕྱོགས་སྒྲིག་བྱེད་མཁན་ཞིག་ཡིན་པ་རེད། དེ་ནས་དེ་རིང་གི་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་དང་ལྷན་དུ། ད་དང་པོ་འདི་ད་རྨེའུ་རྒྱལ་པོ་འདི་འཕྲིན་ལས་རབ་བརྟན་ལགས་ད་ས་ཆ་གང་དུ་བྱོན་པ་དང་། དེ་བཞིན་དེ་ཡང་དུས་ཚོད་གང་ཞིག་ལ་འཁེལ་ཡོད་པ་གི་ལོ་རྒྱུས་ཙམ་མདོར་བསྡུས་ཙམ་ངོ་སྤྲོད་ཅིག་གནང་། ཨོ་ལགས་སོ། ད་ཐེངས་དང་པོ་བྱས་པ་ཡིན་དུས་རྨེའུ་རྒྱལ་པོ་དཔལ་མགོན་འཕྲིན་ལས་རབ་བརྟན། ད་འཁྲུངས་ས་བྱས་པ་ཡིན་ན་སྤྱིར་བཏང་། ད་རྨ་ཆུ་གིས་བཅད་པའི། ད་མདོ་སྨད་ལ་ལྷོ་རྒྱུད་དང་བྱང་རྒྱུད་གཉིས་ཡོད་པའི་ནང་གི་མདོ་སྨད་ལྷོ་རྒྱུད། ད་དེ་འདྲའི་གཅིག་ལ། ད་དུས་ཚོད་འདྲ་དབང་དུ་བྱས་པ་ཡིན་ན་ཕྱི་ལོ་1915། ཨོ་དེའི་ལོ་འཁྲུངས་པ་རེད་ལ། ལགས་སོ། ད་ང་དེ་རིང་ངས་དུས་ཚོད་ཀྱི་དབང་གིས་མདོར་བསྡུས་ཅིག་བྱ་དགོས་བྱུང་སོང་། ད་ནི་ད་རྨེའུ་རྒྱལ་པོ་ཁོང་ད་རྒྱལ་ཐོག་14་པ་ཡིན་ས་རེད་བ། ད་ད་རག་བར་དུ་ཅིག་རྒྱལ་ཐོག་དེ་འདྲ་མང་པོ་བྱུང་ཡ་གི་ད་རྒྱལ་པོ་མང་པོ་ཅིག་ཡོད་གི་མ་རེད་བསམ་གི་འདུག་དེ་ཡང་དམིགས་བསལ་ད་ག་རེ་ག་རེ་ཅིག་ཡོད་ན། ད་རྨེའུ་རྒྱལ་པོ་གི་རྒྱལ་ཐོག་14་པ་དེ། ད་བགྲང་སྟངས་དེ་རེད། རྩ་བའི། ད་རྨེའུ་རྒྱལ་པོ་གི་ད་རིགས་ཀྱི་མཆེད་ཁུངས་དེ། ད་གནའ་སྔ་མོའི་ལོ་རྒྱུས་ཀྱི་སྟེང་ནས་བཤད་པ་ཡིན་ན་མངའ་རིས་ནས་མར་ཆད་བསྡད་པའི་ལོ་རྒྱུས་ཅིག་བཤད་བསྡད་པ་རེད། དེ་ནས་ད་རིམ་པས་ད་མངའ་རིས་དང་། དེ་ནས་ད་ཆོས་རྒྱལ་ད་ཁྲི་སྲོང་ལྡེ་བཙན་སྐབས་དེ་ལ། ད་རིམ་པས་མར་མདོ་སྨད་དུ་བྱོན་པ་དང་། མདོ་སྨད་དུ་བྱོན་པ་དེ་ནས་བརྩིས་པའི་ད་ད་ལྟ་བར་དུ་རྒྱལ་ཐོག་14། ད་རྒྱལ་ཐོག་14་པ་དེ་ད་དེང་སང་ང་ཚོ་རྗེས་དྲན། ད་ཞུས་ཟིན་མ་ཐག་གི་རྨེའུ་རྒྱལ་པོ་དཔལ་མགོན་འཕྲིན་ལས་རབ་བརྟན། དེའི་སྐབས་དེ་ལ་འཁེལ་བསྡད་པ་རེད་ལ། ལགས་སོ། ད་ལོ་རྒྱུས་དེ་འདྲ་རིང་པོ་ཅིག་ཡོད་ཙང་ཅིག་ད་རྒྱལ་པོ་ཁོང་གི་མངའ་ཁོངས་ཀྱི་དབང་ཡིན་ན་ར་ཅིག་འགྱུར་བ་ཆེན་པོ་ཕྱིན་ཡོད་ཀྱི་རེད་བསམ་གི་འདུག་ད་རྨེའུ་རྒྱལ་པོ་སྐུ་ཕྲེང་14་པ་འདི་གི་རིང་འདི་ལ་ཅིག་ད་མངའ་ཁོངས་ཀྱི་ཆ་ནས་བཤད་ན་ཆེ་ཆུང་ག་ཚོད་ཅིག་དང་ཅིག་ད་ཆབ་འབངས་ག་ཚོད་ཅིག་ཡོད་ཀྱི་རེད། ད་རྨེའུ་རྒྱལ་པོ་གི་རྩ་བའི་བྱུང་རིམ་བཤད་བསྡད་པ་ནི་ང་ཚོས་དུས་ཚོད་ཀྱི་ད་རིང་པོ་ནང་ཞུ་དགོས་པ་གཅིག་རེད། ད་ད་ལྟ་དུས་ཚོད་ཞེ་དྲག་ད་ལྷག་ཡོད་ས་མ་རེད། དེ་ཡིན་དུས་ད་ལྟ་ང་ཚོས་ད་ཐད་ཀར་ནང་ཞུས་པ་ཡིན་ན། ད་རྨེའུ་རྒྱལ་པོ་གི་ཅིག་མངའ་ཐང་རང་ཞུས་པ་ཡིན་ན། རྩ་བའི་རྨ་ལུང་ཕྱོགས་12་ཟེར་ནས་གཅིག་དང་། དེ་ནས་ད་རྨེ་རུ་ཚོ་བ་བདུན་ཟེར་ནས། དེའི་སྒང་ལ་ད་སོ་རུ་མ། ད་ཆོས་རྒྱལ་མ། དེ་ནས་ར་རི་བ། དེ་ནང་བཞིན་ད་ནགས་ཚང་མ། དེ་ནས་གནམ་མཚོ་མ། དེ་ནང་བཞིན་རྨེ་བ་ལ་སོགས་པ། དེ་དང་དེ་ཡིས་མཚོན་པའི་མངའ་ཐང་ཧ་ཅང་གི་རྒྱ་ཆེན་པོ། ད་སྲིད་སྡེ་གི་སྟེང་ནས་བཤད་ན་མངའ་ཐང་ཧ་ཅང་གི་རྒྱ་ཆེན་པོ། དེ་ནང་བཞིན་མངའ་ཐང་དེ་དང་འབྲེལ་བའི་སྟེང་ནས་ཞུས་པ་ཡིན་ན། ད་ཡོངས་གྲགས་ཀྱི་བཤད་སྟངས་ཞྭ་དམར་སེར་ཁྲི་སྡེ་18་ཟེར་ནས་བཤད་བསྡད་པ་ནང་བཞིན་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཡང་ཧ་ཅང་གི་མང་པོ་དེ་རེད། ད་ང་ཚོ་ཁ་རྒྱུན་ལ་བཤད་སྟངས་བྱས་པ་ཡིན་ན། ཕྱི་ཁྲི་སྡེ་དང་ནང་སྟོང་སྡེ། ཧར་བརྒྱ་སྡེ་ཟེར་ནས། ད་བཤད་བསྡད་པ་ནང་བཞིན་གྱི། ད་རྨེའུ་རྒྱལ་པོའི་མངའ་ཐང་ཧ་ཅང་གི་ཆེན་པོ། དེ་ནས་རྨེའུ་རྒྱལ་པོ་དང་ད་དེ་ཙམ་མ་ཡིན་པ་ད་ལོ་རྒྱུས་ཀྱི་ད་འགྱུར་བ་ཟེར་ན་འདྲ། ད་ལོ་རྒྱུས་ཀྱི་རིམ་པའི་སྐབས་དེ་ལ་ཡང་། ད་མེས་རྒྱལ་པོ་སྔ་མ་མེས་རྒྱལ་པོའི་མངའ་ཐང་མ་ཡིན་པ་གང་ཞིག་ལ་དེའི་རྗེས་ནས་རིམ་པས་ད་ཚུར་མགོ་བཏགས་ཞུས་སྐོར་ཡང་མང་པོ་ཞིག་ཡིན་གྱི་འདུག་དེ་ཚོ་ཡང་ལོ་རྒྱུས་རྒྱས་པ་དེ་ཚོ་ན་གསལ་བསྡད་པ་ད་གསལ་བོ་འདྲ་བོ་རེད། རེད། ད་དེ་ནང་བཞིན་མེས་རྒྱལ་པོ་དང་ཅིག་ཡང་གནའ་སྔ་མོ་ཅིག་ལོ་རྒྱུས་ཀྱི་སྟེང་ནས་བྱས་པ་ཡིན་ན། ད་ང་ཚོ་གནའ་སྔ་མོ་སྐད་བྱས་པ་ཡིན་ན་ཆོས་སྐྱོང་དཀར་པོ་གཅིག་ཟེར་ནས། ད་དེང་སང་སྐད་ཅིག་ཞུས་པ་ཡིན་ན། ད་སྐྱིད་སྡུག་མཉམ་མྱོང་། ད་མནའ་འབྲེལ་གྱི་རྒྱལ་ཕྲན་དེ་འདྲའི་ཧ་ཅང་མང་པོ་རེད། ད་དཔེར་ན་རྒྱལ་རོང་གི་ཕྱོགས་ནས་བྱས་པ་ཡིན་ན་འདྲ། དེ་ནས་མགོ་ལོག་གི་ཕྱོགས་ནས་བྱས་པ་ཡིན་ན་འདྲ། དེ་ནང་བཞིན་མཛོད་དགེ་དང་དེ་ནས་ད་བོད་ཀྱི་ཟམ་ཚ་ཆེན་པོ་དེའི་དབང་དུ་བྱས་པ་ཡིན་ན་འདྲ། དེའི་ཁོ། ད་ཆོས་སྐྱོང་དཀར་པོ་གཅིག་ཟེར་ན་འདྲ། སྐྱིད་སྡུག་མཉམ་མྱོང་གི་ད་མནའ་དང་དེ་ནས་ཆིངས་ཡོད་ས་གི་མནའ་འབྲེལ་གྱི་རྒྱལ་ཕྲན་དེ་འདྲའི་ཧ་ཅང་གི་མང་པོ་རེད། རེད་ལགས་སོ། ནས་རེད་འདོད་སངས་རྒྱས་ལགས། ད་1935་ལོ་དེ་རྒྱ་ནག་གི་དམར་དམག་རྒྱང་སྐྱོད་ད་ཧ་ར་རྔ་བ་ཕྱོགས་དེ་སླེབས་པའི་སྐབས་དེ་ལ་ད་མེས་རྒྱལ་པོ་གི་སྣེ་ཁྲིད་ནས་ད་འགོག་རྒོལ་བྱེད་ཡ་གི་གནས་ཚུལ་ཅིག་འདུག་ད་དེ་འདྲ་ཡིན་ན་ཅིག་མེས་རྒྱལ་པོ་གི་ད་དམག་དཔུང་གི་གནས་སྟངས་ཅིག་དང་ཡང་དེ་དུས་གི་ཅིག་ད་མེས་རྒྱལ་པོ་གི་རྒྱལ་ཁང་མེ་སྲེག་བཏང་ཡ་གི་ལོ་རྒྱུས་དེ་ག་རེ་ཡིན་ན། ད་དེ་དེ་རེད། ད་ཕྱི་ལོ་1935་36་སྐབས་དེ་ལ་ད་དམར་དམག་རྒྱང་སྐྱོད་སྐབས་དེ་རེད། ད་དམར་དམག་རྒྱང་སྐྱོད་སྐབས་ཀྱི་ངོ་དེ་རྩ་བའི་དམར་དམག་གི་རྒྱང་སྐྱོད་དེ་ད་ཡོང་རྒྱུ་ད་བོད་ས་ཡོང་རྒྱུ་གཙོ་བོ་དེ་ཁྲིན་ཏུའུ་ནས་ཚུར་ནས་འགོ་བཙུགས་ནས་ཡོང་བ་རེད། ད་དེ་བཞིན་དེ་སྐབས་ལ་ད་དམར་དམག་རྒྱང་སྐྱོད་དེ་ད་ཁོ་རང་ཚོ་རིམ་པ་མ་འདྲ་བ་གཉིས་ཀྱི་སྟེང་ནས་འགྲོ་ཡོད་ས་རེད། ད་རྔ་བ་ཕྱོགས་ནས་ཚུར་ཡོང་མཁན་དེ་ད་ཀྲུའུ་ཏེ་དང་ཁོ་རང་ཚོ་སྣེ་ཁྲིད་པའི་ད་དམར་དམག་རྒྱང་སྐྱོད་ཀྱི་དཔུང་ཁག་གཅིག་རེད། དེ་ཚོ་ཁྲིན་ཏུའུ་ནས་ཚུར་ད་དཀར་མཛེས་དང་དེ་ནས་རིམ་པས་ད་དེའི་རྡོ་ཁོ་ཨོ་དེ་ནས་ཚུར་རྔ་བ་ཡོང་ནི། ད་ཡོང་སྟངས་རིམ་པ་དེ་རེད། དེ་ནས་རྔ་བ་ཡོང་བའི་སྐབས་དེ་ལ་ཐེངས་དང་པོ་ད་སྨད་གི་ད་རྨ་ལུང་ཕྱོགས་12་དང་ནི་རྨེ་རུ་ཚོ་བ་བདུན་གྱིས་མཚོན་པའི་ད་ཁོ་ཚོས་ཐེངས་དང་པོ་ཧ་ཅང་གི་ཤུགས་ཆེན་པོ་ད་འགོག་རྒོལ་བྱས། ད་འགོག་རྒོལ་བྱས་པའི་མཐའ་མ་དེ་ད་མང་ནས་ཉུང་གི་མ་བསྟན་པའི་ད་གནས་སྟངས་གཅིག་འོག་ནས་ད་སྨད་རྒྱལ་པོ་དེ་སྐབས་དེ་སྨད་རྒྱལ་མོ་དེ་དཔལ་ཆེན་དོན་གྲུབ་མཚོ་ཟེར་ནས་སྐྱེས་པ་རེད། ཁོང་གིས་ད་དེ་དེང་སང་ད་སྨད་རྒྱལ་པོ་སྤ་རྔ་ཐིག་ལེ་རབ་བརྟན་གྱི་ཨ་མ་དེ་རེད། ད་ཁོང་གིས་དངོས་སུ་ད་སྨད་རྒྱལ་ཁང་དེ་མེ་སྲེག་བཏང་བ་རེད། ད་དེ་རྒྱལ་ཁང་མེ་སྲེག་བཏང་དགོས་ཀྱི་རྒྱུ་མཚན་གཙོ་བོ་དེ། ད་སྤྱིར་བཏང་རྔ་བ་དེ་ད་མང་ཆེ་བ་ད་ཤན་པ་དང་དེ་ནས་ད་ཞིང་ལས་པ་བྱས། ཞིང་ལས་པ་ཡིན་དུས་གནའ་སྔ་མོ་ནས་རྔ་བ་ཁོ་རང་ཚོ་གོམས་གཤིས་ལ་ད་འབྲུ་རིགས་དེ་ཧ་ཅང་གི་ཕུན་སུམ་རྒྱ་ཆེན་པོ་བྱེད་ཡ་གི་གོམས་གཤིས་ཅིག་འདུག་དེ་ཡིན་དུས་སྨད་རྒྱལ་ཁང་ནང་ལ་ཡང་ཧ་ཅང་གི་འབྲུ་རིགས་འབོར་ཆེན་པོ་ཡོད་དུས་མི་གནས་སྟངས་ཅིག་ཡིན་པ་ཡིན་དུས། གལ་སྲིད་རྒྱལ་ཁང་དེ་མེ་སྲེག་མ་བཏང་ནས་ད་དམར་དམག་རྒྱང་སྐྱོད་ཀྱི་དཔུང་དམག་དེ་ཚོ་ལ་ཤོར་སོང་བ་ཡིན་ན། ད་ཁོ་རང་ཚོ་དུས་སྐབས་དེ་ལ་ད་ཀྱི་དམག་མི་གྲངས་མང་པོ་ཅིག་དེ་ནས་ཟ་འབྲུ་གི་འདང་མ་འདང་དཀའ་ངལ་ཡོད་བསྡད་པ་ཡིན་དུས། གལ་སྲིད་སྨད་རྒྱལ་ཁང་ནང་ད་ཕུན་སུམ་གྱིས་བསྡད་པའི་འབྲུ་རིགས་དེ་ཚོ་ད་དམར་དམག་རྒྱང་སྐྱོད་ཀྱི་དཔུང་ཁག་དེ་ལ་ཤོར་སོང་བ་ཡིན་ན། ཁོ་རང་ཚོའི་དམག་གི་སྟོབས་ཤུགས་དེ་ད་ཤུགས་ཆེན་པོ་འགྲོ་ཡ་ལ་དེ་རྐྱེན་རྩ་འགྲོ་གི་བསམ་པའི་ད་བསམ་བློ་བཏང་ནས་ད་སྨད་རྒྱལ་ཁང་མེ་སྲེག་བཏང་བ་རེད་ལ། སྨད་རྒྱལ་ཁང་ཙམ་དུ་མ་ཟད་དེ་དང་མཉམ་དུ་ད་དུས་སྐབས་དེ་རྔ་བ་ཕྱོགས་ད་ཁྱིམ་ཆེན་པོ་ཧ་ཅང་གི་འབྲུ་རིགས་རྒྱ་ཆེན་པོ་ཕུན་སུམ་གྱིས་བསྡད་མཁན་ད་ཁྱིམ་ཚང་ཡང་དེ་འདྲའི་འགའ་ཤས་ད་མེ་སྲེག་བཏང་བཞག་པའི་ལོ་རྒྱུས་དེ་འདྲ་ཡོད་རེད། ད་དེའི་རྒྱུ་མཚན་གཙོ་བོ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི། ད་སོ་སོའི་ངོས་ནས་ལོ་རིང་པོ་རིང་ཕུན་སུམ་གྱིས་བསྡད་པའི་འབྲུ་རིགས་དེ། དམར་དམག་རྒྱང་སྐྱོད་དེ་ཚོ་གི་སྟོབས་ཤུགས་ཀྱི་ད་སྟོབས་ཤུགས་འཕེལ་བའི་ཆེད་དུ་མི་འགྲོ་ཡ་དང་། ཁོ་རང་ཚོ་སྟོབས་ཤུགས་འཕེལ་བ་ཡིན་ན་བོད་ས་ནས་རྐང་རྐྱང་ལག་རྐྱང་བྱས་ནས་ད་རིམ་པས་ད་དམག་རྒྱག་ཡ་གི་ཉེན་ཁ་ནང་ཤུགས་ཆེན་པོ་བསྡད་པ་ཡིན་དུས་གཙོ་བོ་ཁོ་རང་ཚོ་སྟོབས་ཤུགས་ནི་མར་བཅག་ཡ་གི་ཆེད་དུ་ཨོ་དེ་འདྲ་རེད་ལ། ལགས་སོ། རེད་འདུག་སངས་རྒྱས་ལགས། ད་1954་གི་ལོ་དེ་ལ་ད་མེས་རྒྱལ་པོ་ཁོང་ད་རྒྱ་ནག་གི་ད་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དེ་གི་སྒང་ང་ད་འཐུས་མི་ཅིག་གི་ངོས་ནས་མཉམ་ཞུགས་གནང་འདུག་ཡང་དེ་བཞིན་དུ་རྒྱ་ནག་གི་གོ་གནས་ཡང་མང་པོ་ཞིག་སྤྲད་ཡོད་ས་རེད། དེ་ཚོ་ཚང་མ་ཡང་ཅིག་ས་གནས་མང་ཚོགས་དང་དམིགས་བསལ་གྱི་བོད་པ་ཚོ་ཅིག་བདེ་སྡུག་གི་ཆེད་དུ་ད་ལས་འགན་མང་པོ་ཞིག་མཉམ་དུ་བཞེས་དེ་འདྲ་ཞིག་ཡིན་ས་རེད་བ། ལགས་རེད་ལ། ད་སྤྱིར་བཏང་ད་དེ་ནས་བཏང་ནོ་ཞུ་ད་མདོ་སྡེ་མ་དང་ཞིག་དུས་ཚོད་ཡོད་ས་མ་རེད། མདོ་སྡེ་ཞིག་ཞུས་པ་ཡིན་ན། ད་རྩ་བའི་ཀྱི་ང་རང་གི་ལོ་རྒྱུས་ལྟ་སྟངས་བྱས་པ་ཡིན་ན། ད་རྒྱ་དམར་བོད་ནང་སླེབས་པའི་རྗེས་ནས་ད་སྨད་རྒྱལ་པོ་སྤ་རྔ་ཐིག་ལེ་རབ་བརྟན་གྱི་ད་ཁོ་བྱ་བ་སྒྲུབ་སྟངས་དེ། ད་ཕྱིའི་རྣམ་འགྱུར་གྱི་སྟེང་ནས་བྱ་བ་སྒྲུབ་སྟངས་དང་དེ་ནས་ནང་དོན་གྱི་སྟེང་ནས་བྱ་བ་སྒྲུབ་སྟངས་གཉིས། དེ་མོ་ཕལ་ཆེར་ད་ཕྱི་ནང་གི་ཁོ་བྱ་བ་སྒྲུབ་སྟངས་མ་འདྲ་བ་གཉིས་ཀྱི་སྟེང་ནས་བསྒྲུབས་འདུག་བསམ་གྱི། དེ་འདྲའི་གནས་ཚུལ་ལོ་རྒྱུས་ཁག་མང་པོ་དེ་ཚོ་ནང་གསལ་བོ་ནང་ཆགས་ཡོང་གི་འདུག་ད་དང་པོ་བྱས་པ་ཡིན་ན་ཕྱིའི་རྣམ་འགྱུར་གྱི་སྟེང་ནས་ད་རྒྱ་ནག་དང་ཁོ་ད་མཐུན་པའི་རྣམ་འགྱུར་གཅིག་ད་དོན་དམ་པའི་སྟེང་ནས་ད་སྨད་རྒྱལ་པོ་ཁོ་རང་གི་ད་ཁོ་རང་གི་དཔུང་ཁག་དེ་དང་ཁོ་རང་ད་ཁོ་རང་གི་དཔུང་ཁག་དེ་དང་འབྲེལ་བའི་སྟེང་ནས་ད་མདོ་སྨད་ཕྱོགས་ཀྱི་ད་དཔུང་ཁག་མང་པོ། དེ་ནང་བཞིན་ད་ཁམས་ཕྱོགས་ཀྱི་དཔུང་ཁག་མང་པོ། གང་ལྟར་ཀྱང་ད་མདོ་སྟོད་སྨད་ཀྱི་དཔུང་ཁག་མང་པོ་གཅིག་མཉམ་འབྲེལ་གྱི་སྟེང་ནས་ད་བོད་ས་དང་དེ་ནས་བོད་མི་རིགས་ལ་བཙན་འཛུལ་བྱེད་མཁན་གྱི་རྒྱ་དམར་ལ་ཁ་གཏད་བཅག་ཡག་གི་ད་ནང་དོན་ལས་ཀ་གཅིག་དེ་གྱིས་གང་ལྟར་ཀྱང་ད་ཕྱིའི་རྣམ་འགྱུར་གྱི་སྟེང་ནས་ལས་ཀ་གཅིག་དང་མ་འདྲ་བ་གཅིག་དང་དེ་ནས་ ད་དེ་ནང་དོན་དམ་པའི་སྟེང་ནས་ད་ལས་ཀ་ནང་བྱེད་སྟངས་ཅིག་དེ་རིམ་པ་མ་འདྲ་བ་གཉིས་སྟེང་ནས་ད་འགྲོ་བསྡད་པའི་ནང་གི་གནས་ཚུལ་གསལ་བོ་འདྲ་ཅིག་འདུག་དེ་རྗེས་དེ་ད་ཕྱི་ལོ་1954་ལོ་མར་རྒྱ་ནག་པེ་ཅིང་དུ་ཕེབས་པ་རེད། ཕེབས་པའི་སྐབས་དེ་ད་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ད་འཐུས་མི་ངོ་བོ་སྟེང་ནས་ཕེབས་པ་རེད། ད་ཕེབས་པའི་སྐབས་དེ་ད་རྒྱལ་བ་རིན་པོ་ཆེ་དང་དེ་ནས་པཎ་ཆེན་རིན་པོ་ཆེ་ལ་སོགས་པ་དེས་མཚོན་པའི་བོད་ཀྱི་ད་བླ་ཆེན་མི་ཆེན་ད་མང་པོ་ཅིག་དང་ད་མཇལ་འཕྲད་བྱས། དེའི་སྐབས་དེ་ལ་ད་དེང་སང་ང་ཚོ་བོད་རྒྱ་མ་དང་བོད་འདི་མ་ཟེར་ནས་ད་དེང་སང་གི་ལོ་རྒྱུས་ཁ་ཅིག་ལ་ཐོན་ཡོང་གི་འདུག་དེའི་སྐབས་དེ་ད་དཀར་མཛེས་པ་བཀྲ་ཤིས་དབང་ཕྱུག་ཁོང་གིས་ད་གྲོས་འཆར་བཏོན་པའི་སྟེང་ནས་ད་དེ་སྐབས་དེ་ད་གཙོ་བོ་དེ་དཀར་མཛེས་པ་ད་བཀྲ་ཤིས་དབང་ཕྱུག་དེ་བྱས། དེ་ནས་རྨེ་རྒྱལ་པོ་སྤང་དཀར་འཕྲིན་ལས་རབ་བརྟན་བྱས། དེ་ནས་བླ་བྲང་གི་ཨ་པ་ཨ་ལོ་བྱས། དེ་ནས་རྒྱལ་རོང་གི་ཐེམ་པ་སངས་རྒྱས་ཡེ་ཤེས་བྱས། དེ་ནང་བཞིན་མི་གི་རེབ་གོང་ནང་སོ་གི་ད་བཀྲ་ཤིས་རྣམ་རྒྱལ་ཟེར་ནས་ཁོ་རང་ཚོ་ད་ཚོགས་འདུ་གཅིག་ད་ཟུར་དུ་ཚོགས་འདུ་གཅིག་ཚོགས་པའི་སྟེང་ནས་ད་དེ་སྐབས་དེ་བོད་ཀྱི་ད་ར་ཤི་ཡ་ལ་དེ་ནས་གནས་སྟངས་གཅིག་ཡོད་ས་རེད། གྲངས་ཉུང་མི་རིགས་དེ་ཚོ་ད་རྒྱལ་ཕྲན་མཉམ་འབྲེལ་གྱི་སྟེང་ནས་ཀྱི་ད་འཚོ་ཐབས་ཟེར་ན་འདྲ་དེ་འདྲའི་སྲིད་ཇུས་ཀྱི་ལམ་ལུགས་ནང་གཅིག་ཡོད་ས་རེད། དེ་ལ་དཔེ་ལྟོས་པའི་སྟེང་ནས་ད་ཁོ་རང་ཚོ་ཟུར་དུ་ཚོགས་འདུ་གཅིག་ཚོགས། ཚོགས་འདུ་དེའི་སྟེང་ནས་ད་བོད་རྒྱ་མ་དང་བོད་འདི་མ་ཟེར་ནས་ད་བོད་མི་རིགས་ད་དེ་སྐབས་དེ་རྩ་བའི་རྒྱ་ནག་གི་བོད་ལ་ད་ཧ་ཅང་གི་བཙན་འཛུལ་ད་བྱས་དང་བྱེད་བཞིན་པའི་གནས་སྟངས་དེའི་འོག་ནས་བོད་དང་ད་བོད་མི་རིགས་དང་ད་བོད་མི་རིགས་དེའི་བརྟེན་ས་གི་ཆོས་དང་རིག་གཞུང་ཆ་ཚང་ཁོ་སྐྱོབ་རྒྱུའི་ཆེད་དུ་དེ་འདྲའི་ཅིག་བཟོ། ད་དེ་གཙོ་བོ་ད་དེ་སྐབས་དེ་ཁོ་རང་ཚོ་གྲོས་བསྡུར་བྱས། གྲོས་བསྡུར་བྱས་པའི་མཐའ་མ་གི་གྲངས་དེ་ད་རྒྱ་ནག་དེ་དབུས་གཞུང་ལ་སྙན་ཞུ་དོན་ཚན་གཉིས་ཕུལ་ཞིང་། ད་དོན་ཚན་དང་པོ་དེ་ག་རེ་ཟེར་ན། ད་གོང་དུ་ཞུས་པ་ནང་བཞིན་བོད་རྒྱ་མ་དང་འདི་མ་བྱས། བོད་རྒྱ་མ་དེ་གཙོ་བོ་དེང་སང་ང་ཚོ་ཤེས་བསྡད་པའི་བོད་རང་སྐྱོང་ལྗོངས་དེ་རེད། བོད་རང་སྐྱོང་ལྗོངས་དེ་བོད་རྒྱ་མ་བྱས། བོད་རྒྱ་མ་དེ་ད་སྲིད་གཞུང་གི་ལྟེ་གནས་གཙོ་བོ་དེ་ལྷ་ས་ནས་ཚུགས་ཡ་དང་། དེ་ནས་དེའི་ལྷག་མ་ཁམས་དང་དེ་ནས་ཨ་མདོ་ཡོངས་སུ་རྫོགས་པ་ཁོ་ད་སྒྲིག་འཛུགས་གཅིག་འོག་ནས་བཞག་སྟེ། དེ་སྲིད་གཞུང་གི་ལྟེ་གནས་དེ་ད་དེང་སང་རྔ་བ་ཁུལ་གྱི་ད་སྲིད་གཞུང་གི་ལྟེ་གནས་ཡོད་ས་ད་འབར་ཁམས་ལ་ཚུད་རྒྱུ་བྱས། དེ་རྗེས་ཁོ་རང་ཚོས་ད་སྙན་ཞུ་ད་དོན་ཚན་གཉིས་ཅན་པོ་ཡར་ཕུལ་འདུག་རེད། སྐབས་དེ་ལ་ཐེངས་དང་པོ་སྙན་ཞུ་ཕུལ་བའི་སྐབས་ལ་རྒྱ་ནག་དབུས་གཞུང་ནས་ཡང་དེ་ལ་ད་ངོས་ལེན་གནང་བ་བྱས་ནས་ཁོ་རང་ཚོ་གི་ཚོགས་ཆུང་ཅིག་བཙུགས་འདུག་ཚོགས་ཆུང་བཙུགས། ད་དེ་སྐབས་དེ་ངོས་ནས་ད་དེ་རླུང་རྟ་ནང་མ་རྒྱུག་ཟེར་ན་འདྲ། བོད་སྤྱི་མཐུན་གྱི་ལས་དབང་ཟེར་ན་འདྲ། གང་ལྟར་ཀྱང་ཅིག་མ་ཡོང་བ་རེད་མ་གཏོགས་སྐབས་དེ་གནས་ཚུལ་དེ་ཡོང་བ་ཡིན་ན། ད་དེ་སྐབས་དེ། དེ་འདུག་ཡིན་ཡང་དེ། སྐད་ཡིག་སྟེང་ནས་བཤད་པ་ཡིན་ན་ད་བོད་རང་གི་སྐད་དང་ཡི་གེ་དེ་ཚོ་ཤུགས་ཆེན་པོ་བེད་སྤྱོད་བཏང་ན་བཏང་དགོས་ཡ་དང་དེ་ནས་བཏང་ཆོག་པ། དེ་ནས་ད་ཆས་གོས་ཆ་ལུགས་སྟེང་ནས་བཤད་པ་ཡིན་ན་ཡང་བོད་གོས་དང་དེ་ནས་བོད་ཆས་ཤུགས་ཆེན་པོ་སྐྱོང་དགོས་པ། དེ་ནས་བོད་རང་ལ་ད་དམིགས་བསལ་གྱི་དམག་སྒར་གྱི་བཙུགས་ཡ་གི་མཚོན་པའི་དེ་དང་དེའི་མཚོན་པའི་ཆ་རྐྱེན། ད་མང་པོ་ཅིག་ཡོད་ས་རེད། དེ་ཡིན་ན་ཡང་ད་ཐ་མ་ད་རྒྱ་ནག་དབུས་གཞུང་ནས་གློ་བུར་དུ་ད་རྐྱེན་རྩ་གང་ཡིན་ཁོ་རྒྱུ་མཚན་གསལ་ཁ་མེད་པའི་སྟེང་ནས་རེད། དེ་བཀག་འགོག་བྱས་འདུག་ལགས་སོ། མདོར་བསྡུས་བྱས་སོང་རོགས་གནང་། དེ་དང་དེའི་མཚོན་པའི་གང་ལྟར་ཀྱང་། དེ་ག་དེ་ཟིག་གི་ད་དུས་ཚོད་མང་པོ་ཅིག་མི་འདུག་ད་རྨེ་རྒྱལ་པོ་ཁོང་རྒྱལ་བ་རིན་པོ་ཆེ་ལ་54་ལོ་ཞིག་མཇལ་འདུག 56་གི་ལོ་དབུས་མཇལ་ལ་ཕྱིན་ནས་ཡང་ལྷ་ས་ནས་ཞིག་མཇལ་འདུག་རྒྱལ་བ་རིན་པོ་ཆེ་ལ་བག་ཆགས་ཟབ་མོ་ཞིག་བཞག་པ་སར་རྒྱལ་བ་རིན་པོ་ཆེ་གིས་ག་རེ་ག་རེ་བྱས་ན་མདོར་བསྡུས་བྱས་སོང་རོགས་གནང་། རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་རྨེ་རྒྱལ་པོ་དེ་ཕྱི་ལོ་1954་ལོར་པེ་ཅིན་ནས་རྒྱལ་བ་རིན་པོ་ཆེ་མཇལ་བ་རེད། སྐབས་དེ་དེ་རེད། དེ་ནས་དེ་རྗེས་ནས་ཕྱི་ལོ་1956་ལོར་ལྷ་ས་ནས་མཇལ་བ་རེད། ད་དེ་སྐབས་དེ་ད་རྒྱལ་བ་རིན་པོ་ཆེ་དང་དེ་ནས་རྣམ་པ་གཉིས་གསུང་མོལ་ག་རེ་གནང་ཡོད་མེད་དེ་ང་ཚོ་ས་ལ་དེ་གསལ་ཁ་ཡོད་མ་རེད། དེ་ཡིན་ན་ཡང་དེ་རྗེས་ནས་ཕྱི་ལོ་1996་ལོར་རྒྱལ་བ་རིན་པོ་ཆེ་གཞིས་ཀ་ཀིརྟི་བྱེས་པ་གྲྭ་ཚང་ལ་གདན་འདྲེན་ཞུས་པ་རེད། སྐབས་དེ་རྒྱལ་བ་རིན་པོ་ཆེ་ག་རེ་གསུངས་སོང་ཟེར་ན། ད་རྒྱལ་བ་རིན་པོ་ཆེ་ཁོ་རང་གི་ད་གཟིགས་སྣང་འདྲ་བོ་ཅིག་ག་རེ་གསུངས་སོང་ཟེར་ན། རྨེ་རྒྱལ་པོ་སྤང་དཀར་འཕྲིན་ལས་རབ་བརྟན་ཟེར་ནས། ཟེར་ཡ་དེ་ཧ་ཅང་གི་ལོ་ཆེན་པོ་མ་རེད། ལོ་གཞོན་གཞོན་ཅིག་རེད་འདུག་ཡིན་ན་ཡང་ཧ་ཅང་གི་དད་པ་དང་དམ་ཚིག་བརྟན་པོ། དེ་ནས་ད་ཆོས་དད་ཤུགས་ཆེན་པོ། དེ་ནས་མི་རིགས་རང་གི་ལྟ་བ་ཧ་ཅང་གི་ཤུགས་ཆེན་པོ། ད་ང་ཚོ་ཡིན་ན་མི་ཧ་ཅང་གི་ཅིག་རླབས་ཆེན་ཅིག་རེད་འདུག་ཟེར་ནས་དེ་འདྲ་ཅིག་གསལ་པོ་གསུངས་སོང་། རེད། སྐར་ཆ་ཕྱེད་ཀ་ཙམ་མ་གཏོགས་མི་འདུག་རྨེ་རྒྱལ་པོ་འཕྲིན་ལས་རབ་བརྟན་ཁོང་འདི་འདྲ་རྗེས་དྲན་ཆོག་གི་དགོས་པ་རྒྱུ་མཚན་དེ་ཁྱེད་ག་རེ་དགོངས་ཀྱི་འདུག་ད་ང་རང་གི་བསམ་བློ་བྱས་པ་ཡིན་ན། རྩ་བའི་ད་དེ་འདྲ་མཛད་སྒོ་དང་སྐྱབས་མགོན་ཀིརྟི་རིན་པོ་ཆེས་གསལ་པོ་གསུངས་སོང་། ད་གཙོ་བོ་རྨེ་རྒྱལ་པོ་ཟེར་ན་ད་རྨེ་རྒྱལ་པོ་ཁོ་རང་གིས་མཚོན་པའི་ཧ་ཅང་གི་ད་དུས་སྐབས་གཉན་འཕྲང་དང་དེ་ནས་བོད་མི་རིགས་ལ་ཧ་ཅང་གི་དཀའ་ངལ་ཆེ་བའི་དུས་སྐབས་དེ་ལ་ད་རྨེ་རྒྱལ་པོ་སྤང་དཀར་འཕྲིན་ལས་རབ་བརྟན་གྱིས་མཚོན་པའི་ཆོས་སྲིད་ཀྱི་མི་སྣ་མང་པོ་ཅིག་གིས་བོད་དང་བོད་མི་རིགས་དང་དེའི་བསམ་བློ་བརྟེན་ས་གི་ད་ཆོས་དང་རིག་གཞུང་ཆ་ཚང་བ་མུ་མཐུད་དུ་གནས་ཡ་དང་དེ་ནས་བཅའ་ཡ་གི་ཆེད་དུ་ད་མཛད་པ་ཧ་ཅང་གི་རྒྱ་ཆེན་པོ་ཞིག་བསྐྱངས་ཡོད་རེད། དེ་ལ་ང་ཚོས་རྗེས་དྲན་བྱེད་འོས་པ་རེད་བསམ་གི་འདུག་ང་ཚོས་གོང་དུ་བཅར་འདྲི་ཞུས་ན་རེབ་མདོ་སངས་རྒྱས་ལགས་ཡིན། ཐུགས་རྗེ་ཆེ་ཞུས་ནས་དེ་བཞིན་ད་བདུན་ཕྲག་རྗེས་མ་གི་ད་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གི་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་མཛད་འཕྲིན་ཁག་ནས་རོལ་གནང་ཞུ་རྒྱུ་ཡིན། རྣམ་པ་ཚོས་དེ་གི་ཞིག་ཐ་ར་དུས་ཚོད་ལྟར་གཟིགས་པ་གནང་། ཐུགས་རྗེ་ཆེ།